ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཕན་ཐོགས་འདྲ་པོ་ཅིག་ཡོད་ན་དེ་འདྲ་ཅིག་བཤད་དགོས་བསམ་སོང་། རྒྱང་སྲིང་གི་ཐོག་ལ་ནི་གློག་ཀླད་སྐྱོན་ཤོར་བ་དང་དེ་འདྲའི་དང་རོགས་པ་དང་ནི་རོགས་རམ་བྱེད་ཐུབ་པ་དང་ནི་ཡང་མིན་ན་ཅིག་དགེ་རྒན་དགེ་ཕྲུག་ཆ་ལ་མེད་པའི་ཐོག་ལ་ནི་ཅིག་དཀའ་ངལ་གི་ཕར་དགེ་རྒན་གི་དགེ་ཕྲུག་ལ་ནི་གློག་ཀླད་གི་མ་ལག་དེ་ཚོ་བསླབ་ཡ་དཀའ་ངལ་ཡོད་པ་ཡིན་ན། ཨ་ནི་དེ་གི་ཅིག་གཉིས་ཀ་ཆ་ལ་གློག་ཀླད་ཅིག་བེད་སྤྱོད་བཏང་བའི་བཟོ་འདྲ་བྱས་ན་ནི་སྦྱང་ཐུབ་ཡག་ག་དེ་འདྲ་ཅིག་བསླབ་དགོས་བསམ་སོང་། བཤད་དགོས་བསམ་སོང་། ཨོ་དེ་བྱས་པ་ལ་དང་པོ་ཨ་ནི་མཉེན་ཆས་ཀྱི་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། མཉེན་ཆས་ཕབ་ལེན་བྱས་པ་ལ་གུ་གལ་ནང་ལ་ཡར་འཛུལ་འགྲོ་དགོས་ཀྱི་ཡོད་རེད། མཉེན་ཆས་འདི་གི་མིང་ལ་ཨ་ནི་ཌེ་སི་ཟེར། ANYDASK། ཨ་ནི་ཌེ་སི། ཨོ་དེ་ག་ནས་ཡོང་དུས་ཙམ་པ་ལ་འདི་ཡང་བསྐྱར་དང་པོ་དེ་ནང་ལན་དང་པོ་དེ་ཤར་འོང་གི་རེད། ལན་དང་པོ་དེ་ཤར་འོང་དུས་དེ་ག་རང་མནན་དགོས་ཀྱི་ཡོད་རེད། དེ་མནན་འོང་དུས་ཙམ་ན་ཡི་གེ་སྔོན་པོ་ཅིག་ཤར་གི་འདུག་ཨོ་ད་ད་ལྟ་ངའི་ག་ཅིག་དེ་སི་པན་སྐད་ལ་ཤར་ཤག་ཨ་ནི་ངས་དེ་ཨིན་ཇི་སྐད་ལ་ཚུར་བཞག་གི་ཡིན། ཨིན་ཇི་སྐད་ལ་བཞག་འོང་དུས་ཙམ་པ་ལ་འདི་ཤར་འོང་གི་རེད། ཌའུན་ལོཌ་ནའུ་ལབ་ཡ་ཅིག་ཤར་གི་རེད། འདི་ཁ་མནན་འོང་དུས་ཙམ་པ་ལ་འདི་འདྲ་ཅིག་ཤར་འོང་གི་རེད། འདི་ཕར་མེད་པ་བཟོས་ཤིག་ཏུ་འགྲོ་གི་རེད། འོ་དེ་ནང་ཁ་ཐུག་ཁོ་རང་ཁོ་རང་ཕབ་ལེན་ཆགས་འགྲོ་གི་རེད། ཕབ་ལེན་སེ་ཀེན་56་ནང་ལ་ཆགས་འགྲོ་གི་རེད། འདི་ཆགས་འོང་དུས་ཙམ་པ་ལ་འདི་དེ་ག་རང་ཁ་མནན་ཤིག་ཏུ། འདི་གི་གང་ཨ་ན། ཡི་གེ་སེར་ནག་ཅིག་ཤར་གི་འདུག་འོ་འདི་ཁ་ལ་མནན་ཡ་རེད། འདི་ཁ་མནན་འོང་དུས་ཙམ་པ་ལ་འདི་འོག་ཏུ་ན་སྔོན་པོ་ཅིག་ཤར་གི་འདུག་འོ་སྔོན་པོ་འདི་ལ་ངའི་ག་ཅིག་དེ་ཡི་གེ་ཨི་སི་ཊར་གཅིག་པོ་མ་གཏོགས་ཤར་གི་མི་འདུག་ཕལ་ཆེར་ཁྱོད་རང་ཚོ་འདི་གི་གློག་ཀླད་གི་མ་ལག་ནང་ལ་ཡི་གེ་དེ་ཨིན་ཇི་ཡིན་པས་ན་ནི་ཨེག་སེབ་ཨི་སི་ཊར་ལབ་ཤར་གི་རེད། འོ་འདི་ཁ་མནན་འོང་དུས་ཙམ་པ་ལ་འདི་ན་ཡེ་སི་གཅིག་དང་ནོ་གཅིག་གཉིས་ཤར་གི་རེད། ངའི་ག་ཅིག་དེ་ལ། ལྟད་མོ་དེ་གི་ག་འདྲའི་སྐྱོན་བྱས་པ་ཡིན་ན་འདི་ཁ་ཡེ་སི་དེ་དང་ནོ་དེ་དེ་ཁ་ཕར་བཅད་ཤར་ཐུབ་གི་མི་འདུག་ཨ་ནི་འདི་མནན་ཡ་རེད། ཡེ་སི་དེ་མནན་ཡ་རེད། ཡེ་སི་དེ་མནན་ཚར་བའི་གཞུག་ལ་མཐའ་མའི་མཐའ་གཞུག་ཏུ་འདི་འདྲས་ཀྱི་ཤར་འོང་གི་རེད། འདི་འདྲས་ཤར་འོང་དུས་ཙམ་པ་ལ་འདི་གི་འོག་ན་ཡི་གེ་དམར་པོ་དེ་ངའི་ག་དེ་སི་པན་སྐད་ལ་ཤར་གི་ནི་ཤར་གི་འདུག་ཨེམ་པེ་ས་ལབ་གི་འདུག་ཡིན་པ་ཡིན་ན་ཁྱོད་རང་ཚོ་གི་དེ་གེཊ་སི་ཊར་ཊེཌ་ལབ་ཤར་གི་རེད། འདི་ཤར་བ་དང་འདི་ཁ་མནན་ཤོག་དང་ཨ་ནི་ད་མཐའ་མཇུག་པ་དེ་ཚར་ཚར་བའི་བཟོ་འདྲ་འདྲ་ཞིག་རེད། ད་ཚར་བའི་གཞུག་ལ་དགེ་རྒན་གི་དགེ་ཕྲུག་ལ་ཕར་ད་བྱས་པ་ཡིན་ན་འདྲ། ཨ་ནི་ཅིག་གློག་ཀླད་གི་ཤེས་འཇོན་གི་མ་ཤེས་འཇོན་དེ་ཚོ་ལ་རོགས་པ་བྱས་པ་ཡིན་ན་འདྲ། ད་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་གི་འདི་ཁ་བཅད་དགོས་ཀྱི་ཡོད་རེད། དགེ་རྒན་འདི་གི་དགེ་ཕྲུག་ལ་ཕར་མཐུད་པ་ཡིན། དགེ་རྒན་དང་དགེ་ཕྲུག་གཉིས་ཀྱི་ད་བྱེད་དུས་དགེ་རྒན་གྱི་དགེ་ཕྲུག་གི་ཚུར་མཐུད་པ་ཡིན་ན་དགེ་རྒན་གྱི་ཕར་ཞེ་དྲག་བཤད་ཡ་མ་གཏོགས་ཕར་འདི་ཅིག་ཞེ་དྲག་བྱེད་ཐུབ་ཀྱི་མ་རེད། ཨ་ནི་ཡིན་གཅིག་མིན་གཉིས་དགེ་རྒན་དེ་གི་དགེ་ཕྲུག་དེ་ལ་ཕར་མཐུད་དགོས་ཀྱི་ཡོད་རེད། དགེ་ཕྲུག་ག་གི་གློག་ཀླད་ག་གི་ད་ནང་ལ་ཨང་གྲངས་འདི་དགེ་རྒན་གྱི་འདི་གང་འདི་ག་ཚུར་མཐུད་འོང་དུས་བླུག་འོང་དུས་ནི་ཕར་བཏང་འོང་དུས་ཙམ་པ་ལ་ཨ་ནི་ཕར་ཕྱོགས་དགེ་ཕྲུག་དེ་ག་གི་ད་ནང་གློག་ཀླད་ནང་ལ། ཨ་ནི་ཆོག་མཆན་སྤྲད་ཤོག་ལབ་ཡ་ཅིག་དང་མ་སྤྲད་ལབ་ཡ་ཅིག་གཉིས་ཤར་འོང་གི་རེད། ཨིན་ཇི་སྐད་ལ་ཨེག་སེབ་ལབ་ཡ་ཅིག་དང་ཁེན་སེལ་ལབ་ཡ་ཅིག་གཉིས་ཤར་འོང་གི་རེད། ཨེག་སེབ་དེ་ག་མནན་ཡ་རེད། འདི་མནན་འོང་དུས་ཙམ་པ་ལ་ནི་ཕར་ཕྱོགས་དེ་ནང་ཕར་འཛུལ་ཚར་གི་རེད། ཕར་འཛུལ་ཚར་བའི་གཞུག་ལ་ནི་མི་གཉིས་མཉམ་དུ་ཡོད་ནི་གློག་ཀླད་གཅིག་བེད་སྤྱོད་བྱས་པ་ནང་བཞིན་བྱས་ཡོད་རེད། འོ་ད་དེ་འདྲ་འདྲ་པོ་ཅིག་རེད། དེ་མ་ཡིན་པ་ཡང་བསྐྱར་མཉེན་ཆས་ཅིག་འདུག་འོ་མཉེན་ཆས་འདི་ཏོག་ཙམ་ཉེན་ཁ་ཚ་པོ་འདྲ་ཅིག་འདུག་འདི་དེ་ག་རང་རོགས་པ་བྱེད་ཅིག་གློག་ཀླད་ཕར་ཕྱོགས་ལ་སྐྱོན་ཤོར་ནས་ཅིག་རོགས་པ་བྱེད་མཁན་ཅིག་ཡིན་ན་རོགས་པ་བྱེད་མཁན་འདི་གི་སྐྱོན་ཤོར་ས་དེ་ག་ཅིག་ཨང་གྲངས་འདི་དགོས་ཀྱི་ཡོད་རེད། ཕར་མཐུད་དགོས་ཀྱི་ཡོད་རེད། མཉེན་ཆས་གཞན་པ་དེ་འདི་རེད། ཀྲེན་ཝེ་སི་ལབ་ཡ་དེ་རེད། ད་དེ་ག་རང་ཕར་མཐུད་ཡ་དེ་ཚོ་དང་རོགས་པ་བྱེད་ཡ་དེ་ཚོ་དང་ཁོ་གཉིས་གཅིག་པ་གཅིག་རྐྱང་འདྲ་པོ་ཅིག་རེད། ཕར་མཐུད་སྟངས་དེ་ཏོག་ཙམ་ཅིག་འགྲོ་གི་ཁ་ཁ་རེད། དང་པོ་འོ་ན་ཨང་གྲངས་འདི་ཕར་ཕྱོགས་ག་ཅིག་དེ་ཨ་ནོ་ཚུར་བླུག་དགོས་ཡོད་རེད། དེ་ཨ་ནོ་བླུག་ནི་འདི་ན་སྔོན་པོ་དེ་ཁ་མནན་འོང་དུས་ཙམ་པ་ལ་ཡང་བསྐྱར་གསང་བའི་ཨང་གྲངས་འཁྱེར་ཤོག་ལབ་ཡ་ཅིག་སྤྲད་གི་རེད། གསང་བའི་ཨང་གྲངས་ཕར་ཕྱོགས་དེ་ག་ཅིག་དེ་འདི་ཁ་མནན་འོང་དུས་ཙམ་པ་ལ་ནི་མཐུད་གི་ཡོད་རེད། འདི་སྐར་མ་15་ནང་ལོགས་ཀྱི་གསང་བའི་ཨང་གྲངས་དེ་ཚོ་དེ་ཁ་མ་བརྒྱབ་ཚར་བ་ནི་མགྱོགས་པོ་ཡར་ཆེ་བ་ཡིན་ན་སྐར་མ་15་ནང་ལོགས་གསང་བའི་ཨང་གྲངས་དེ་བརྗེ་པོ་ལོག་བརྗེ་པོ་ལོག་བརྗེ་པོ་ལོག་ཁོ་གཏན་འཇགས་བྱས་བསྡད་གི་མ་རེད། ཡིན་པ་ཡིན་ན་འདི་ཏོག་ཙམ་ཉེན་ཁ་ཚ་བོ་འདུག་སྐར་མ་15་ནང་ལོགས་ཨ་ནི་གསང་བའི་ཨང་གྲངས་དེ་བརྗེ་པོ་མ་ལོག་དུས་ཙམ་པ་ལ་ཁོ་ཚང་མ་མ་ ཁ་འདི་མཐུན་སྦྱོར་དུ་ཕར་འབྲེལ་བ་མེད་པ་བཟོས་པ་ཡིན་ན། ཨ་ནི་མཚམས་མཚམས་ང་ཚོ་གི་བྲེལ་བ་བྲེལ་ལོང་བྱས་ནས་རྒྱུག་འགྲོ་ཡ་དང་འདི་ཚོ་ཁ་མ་རྒྱག་ནས་འདྲ་བཞག་ནས་རྒྱུག་འགྲོ་ཡ་ཅིག་ཡོད། འོ་དེ་འདྲའི་འགྲོ་འོང་དུས་ཙམ་པ་ལ་ནི་སྐར་མ་15་ནང་ལ་ཕར་འཛུལ་ཐུབ་ཀྱི་རེད། དེ་ཚོ་ཆོག་མཆན་དང་ཨང་གྲངས་དེ་ཚོ་ཅི་ཅི་མི་དགོས་པའི་ཐོག་ལས། དེ་གི་བྱས་ནས་ཕར་འཛུལ་མཁན་དང་ནི་ཅི་ཡིད་ཆེས་ཡོད་རྒྱུ་དང་བརྟན་པོ་འདྲ་པོ་ཅིག་མེད་པ་ཡིན་ན། ཕར་ཕྱོགས་དེ་ག་ཅིག་གློག་ཀླད་ནང་ལ་ཨ་ནི་ཡིག་ཆ་འདྲ་པོ་དང་འདྲ་དང་གསང་བ་དང་འདྲ་པོ་ཤོར་ཉེན་ཁ་ཚ་པོ་རེད། ཨ་ནི་ངས་འདི་དེ་ག་ཅིག་བཤད་ཤེས་པ་ཡིན་ཏེ། འདི་བེད་སྤྱོད་མ་བཏང་ན་ཡག་པ་འདུག་བེད་སྤྱོད་བཏང་ཡ་འདི་ད་ལྟ་དམར་པོ་འདི་བཏང་བ་ཡིན་ན། དམར་པོ་དེ་ནི་མཐུན་སྦྱོར་དུ་མེད་པ་བཟོས་ཚར་བའི་གཞུག་ལ་སེ་ཀན་གཅིག་ཡིན་པ་ཡིན་ན། ཕར་ཕྱོགས་དེ་གི་ཆོག་མཆན་མ་སྤྲད་པ་ཡིན་ན། ཨ་ནི་ཕར་ཅི་ཡང་འཛུལ་ཐུབ་ཀྱི་མི་འདུག་ཨང་གྲངས་དེ་ཚོ་ཏོ་ཅི་ཡང་བརྗེ་པོ་ལོག་མ་རེད། དང་པོ་དེ་དེ་ག་རང་གཏན་འཇགས་བསྡད་ཀྱི་རེད་དེ། ཕར་ཕྱོགས་དེ་ཡིན་གཅིག་མིན་གཉིས་ཆོག་མཆན་སྤྲད་དགོས་ཡོད་རེད། ཆོག་མཆན་དེ་མ་སྤྲད་པ་ཡིན་ན་ཕར་འཛུལ་ཐུབ་ཀྱི་མི་འདུག་འོ་ད་དེ་འདྲ་ཡིན། ད་གློག་ཀླད་སྐྱོན་ཤོར་བ་འདྲ་པོ་ད་དེ་འདྲའི་གི་ལ་རོགས་པ་བྱས་པ་ཡིན་ན། རོགས་པ་བྱེད་མཁན་དེ་ལ་ཀམ་པུ་ཊར་མེད་པ་ཡིན་ན་འགྲོ་གི་ཡོད་རེད། ས་ཆ་ག་བ་ཡོད་པ་ཡིན་ན་འགྲོ་གི་ཡོད་རེད། ད་དེང་སང་ང་ཚོས་ལག་ཐོགས་ཁ་པར་ནང་ལ་དྲ་རྒྱ་དེ་ཡོད་དེ་རེད་བ། འོ། དམར་པོ་དེ་ལག་ཐོགས་ཁ་པར་ནང་ལ་ཕར་ལེན་བྱས་ནས་ཀམ་པུ་ཊར་ལ་ཕར་མཐུད་ན་ནི། ཁོ་རང་གི་ལག་ཐོགས་ཁ་པར་ནང་ལོགས་ནས་ཀམ་པུ་ཊར་ནང་ཕར་བེད་སྤྱོད་ལས་ཀ་ཚང་མ་བྱེད་ཐུབ་ཀྱི་རེད། འོ་དེ་འདྲའི་འདྲ་པོ་ཅིག་རེད། དེ་གི་70%་འདྲ་པོ་ཅིག་རོགས་པ་བྱེད་ཐུབ་ཀྱི་རེད། 100%་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་བ་ཡིན་ན། རོགས་པ་བྱེད་ཡ་འདྲ་པོ་ཅིག་ཡིན་ན། ཕར་ཕྱོགས་དེ་ག་ཅིག་ཀམ་པུ་ཊར་དེ་ཡིན་གཅིག་མིན་གཉིས་ཁ་འབབ་ཐུབ་ཀྱི་ཡོད་རེད། ཕར་ཕྱོགས་དེ་ལ་ཨིན་ཊར་ནེޓ་དགོས་ཀྱི་ཡོད་རེད། ཨ་ནི་མཚམས་མཚམས་ཝིན་ཌོ་བརྗེ་པོ་ལ་ད་ཅིག་དེ་ཚོ་མ་སེམས་ནས་ཡག་པ་ཅིག་བྱེད་ཡ་ཅིག་འདུག་འོ་དེ་ཚོ་བྱེད་ཐུབ་ཀྱི་མ་རེད། ཡིན་པས་གང་ཡིན་ཟེར་ན། འདི་ཕར་ཕྱོགས་དེ་གློག་ཀླད་དེ་མ་བསད་པ་དང་ནི་འདི་གཉིས་མཐུན་སྦྱོར་དུ་མེད་པ་ཆགས་འགྲོ་གི་རེད། འོ་དེ་འདྲའི་འདྲ་པོ་ཅིག་ཡིན། ཨ་ནི་ཕན་ཐོགས་འདྲ་པོ་ཅིག་ཡོད་ན། རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། འོ་བཀྲ་ཤིས་བདེ་ལེགས།